ལེའུ་གསུམ་པ། གཡུ་ཐོག་ཡོན་ཏན་མགོན་པོ་ཕྱི་རྒྱལ་དུ་སློབ་སྦྱོང་ལ་ཕྱིན་པ། ཉིན་ཞིག་ཡོན་ཏན་མགོན་པོས་རྒྱལ་པོའི་དྲུང་དུ་གུས་ཉམས་དང་བཅས། ཕྲན་གྱིས་རྒྱལ་པོ་ཆེན་པོའི་ཐུགས་རེ་ཆུད་ཟོས་གཏོང་གི་མིན་ལ། བོད་ཀྱི་གསོ་རིག་འཕེལ་རྒྱས་ཀྱི་དོན་དུ་འབད་བརྩོན་ཆེན་པོ་བྱེད་ཀྱི་ཡིན། ཞེས་ཞུས་པ་ན། རྒྱལ་པོས་ཐུགས་དགྱེས་ཚོར་ཆེན་པོས། ངའི་ཡབ་ཆེན་གྱི་དུས་སུ་ཁྱོད་ལ་ཐུགས་རེ་ཆེན་པོ་གནང་ཡོད། ངས་ཀྱང་ཁྱོད་ལ་ཡིད་ཆེས་དང་རེ་བ་ཆེན་པོ་བྱེད་ཀྱི་ཡོད། ཅེས་གསུངས་ཤིང་ལམ་གྲོན་དང་འབུལ་རྟེན་འདང་ངེས་ཤིག་གནང་སྟེ་ཡོན་ཏན་མགོན་པོ་ཕྱི་རྒྱལ་ཁག་ཏུ་སྨན་གྱི་སློབ་སྦྱོང་ལ་ཆེད་གཏོང་མཛད་པ་རེད། སྐབས་དེར་ཡོན་ཏན་མགོན་པོ་དགུང་ལོ་25་ཏག་ཏག་ཡིན། རྒྱལ་པོའི་དྲུང་དུ་བློན་པོ་རྒན་གྲས་འགའ་ཤས་ཡོད་པ་དེ་དག་གིས་ཀྱང་། རྒྱ་དཀར་ནག་གང་དུ་ཕྱིན་ཡང་སློབ་སྦྱོང་ལ་འབད་བརྩོན་བྱེད་དགོས་པ་མ་ཟད། རྒྱུན་གྱི་འགྲོ་ལམ་འདུག་སྟངས་ཐད་ནས་གཟབ་གཟབ་བྱ་དགོས་པའི་གསལ་འདེབས་གནང་། ཡོན་ཏན་མགོན་པོས་ཕོ་བྲང་ནས་རྒྱལ་བློན་རྣམས་ལ་གྱེས་ཕྱག་ཕུལ་ཏེ། རྒྱ་གར་དང་ཁ་ཆེ་སོགས་ཀྱི་ཡུལ་ལ་ཐོན་པ་རེད། འདི་ལྟར་གཡུ་ཐོག་ཡོན་ཏན་མགོན་པོ་མུ་མཐུད་རྒྱ་གར་ལ་ཐེངས་གསུམ་དང་། རྒྱ་ནག་རི་བོ་རྩེ་ལྔ་ལ་ཐེངས་གཅིག་བཅས་ཕེབས་ཏེ། ལོ་དགུ་དང་ཟླ་བ་བརྒྱད་ཀྱི་རིང་རྒྱ་དཀར་ནག་སོགས་ཀྱི་མཁས་པ་བརྒྱ་ཕྲག་བརྒལ་བ་སློབ་དཔོན་དུ་བསྟེན། དེ་སྔ་གཏན་ནས་གོ་ཐོས་མ་བྱུང་བའི་མན་ངག་དང་ལག་ཐབས། གཞུང་ལུགས་མང་པོ་ཞིག་སྦྱངས་ཏེ་བོད་དུ་གདན་འདྲེན་ཞུས་པ་རེད། ཡོན་ཏན་མགོན་པོ་ཕྱིར་བོད་དུ་འབྱོར་བའི་རྗེས། ཐོག་མར་ཕོ་བྲང་དུ་བཅར་ཏེ་ལོ་དགུ་ལྷག་གི་རིང་གི་ལས་དོན་གྱི་གྲུབ་འབྲས་རྣམས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སྙན་སེང་ཞུས་པ་དང་མཉམ་དུ། རྒྱ་དཀར་ནག་སོགས་ནས་གདན་དྲངས་པའི་སྨན་གཞུང་རྣམས་རྒྱལ་པོ་ལ་སྤྱན་བསྟར་ཕུལ་བ་རེད། དེ་དུས་རྒྱལ་པོ་ཤིན་ཏུ་ཐུགས་དགྱེས་པའི་ངང་ནས། ཁྱེད་ཀྱིས་དཀའ་ཁག་མང་པོ་ཞིག་ལ་གདོང་ལེན་བྱས་པ་མ་ཟད། རང་གི་ལུས་སྲོག་བློས་གཏོང་གིས་དཀའ་སྤྱད་ཚད་མེད་བྱས་ཏེ། བོད་ཀྱི་རྒྱལ་འབངས་རྣམས་ཀྱི་རེ་བ་ཆུད་ཟོས་སུ་མ་བཏང་བར། གྲུབ་འབྲས་ལེགས་པོ་ལོན་ཐུབ་པ་བྱུང་འདུག་ཁྱེད་ཀྱིས་སྔར་མུས་བཞིན་རྒྱལ་པོའི་བླ་སྨན་གྱི་མཚན་གནས་བཞེས་པའི་ཐོག་བོད་ཡུལ་སྤྱིའི་འཕྲོད་བསྟེན་དང་གསོ་རིག་དར་སྤེལ་བྱ་བའི་ལས་འགན་འཁྱེར་དགོས། ཞེས་ཁོང་བསྐྱར་དུ་རྒྱལ་པོའི་བླ་སྨན་ལ་བསྐོས་པ་མ་ཟད། བོད་ཁམས་སྤྱིའི་གསོ་རིག་སློབ་དཔོན་དུ་བསྐོ་བཞག་མཛད་པ་རེད། ཕྱི་ཉིན་རྒྱལ་པོའི་ཕོ་བྲང་དུ་གཡུ་ཐོག་ཡོན་ཏན་མགོན་པོ་ལ་སྟོན་མོ་རྒྱ་ཆེན་པོ་ཞིག་བཤམས་ཏེ། གཡུ་ཐོག་ཡོན་ཏན་མགོན་པོའི་དེ་སྔའི་མཛད་རྗེས་ལ་གཟེངས་བསྟོད་མཛད་ཅིང་། བོད་ཀྱི་མཁས་པ་དང་ལོ་ཙཱ་བ་ཁག་ཅིག་གཡུ་ཐོག་པའི་ཕྱག་རོགས་སུ་བསྐོས་ཏེ། རྒྱ་དཀར་ནག་གི་སྨན་གྱི་གཞུང་ལུགས་མང་པོ་ཞིག་བོད་སྐད་དུ་བསྒྱུར་བ་དང་། དེ་དག་གི་ཉིང་བཅུད་བསྡུས་པའི་ཐོག་བོད་རང་གི་ས་བབ་གནམ་གཤིས་དང་མཐུན་པའི་སྨན་གཞུང་གསར་རྩོམ་དགོས་པའི་བཀའ་མངགས་མཛད་པ་རེད། དེ་ནས་བཟུང་གཡུ་ཐོག་ཡོན་ཏན་མགོན་པོས་རྒྱལ་པོའི་བཀའ་ལྟར་སྨན་གཞུང་མང་པོ་བོད་བསྒྱུར་མཛད་པ་མ་ཟད། གཞུང་ལུགས་ཀྱི་བཤད་པ་དང་ཉམས་མྱོང་། ལག་ཐབས་བཅས་ཀྱི་སྙིང་པོ་ཕྱོགས་བསྡོམས་ཀྱིས་རྒྱུད་བཞི་ཞེས་པའི་སྨན་གཞུང་གསར་རྩོམ་གནང་སྟེ། བོད་ཀྱི་ཐུན་མོང་མ་ཡིན་པའི་སྨན་གཞུང་ཤིན་ཏུ་འཕེལ་རྒྱས་ཆེན་པོ་མཛད་པ་རེད།